नमस्ते, टेस देलेक, यहाँहरूलाई सम्पुट लिपि अनलाइनमा स्वागत छ। आज हामी བྱམས་པའི་སྨོན་ལམ་को पाठ पढ्न गइरहेको छौँ। अब आजको पाठतर्फ लागौँ है त। ཨོ། སངས་རྒྱས་ཀུན་ལ་ཕྱག་འཚལ་ལོ། དྲང་སྲོང་བླ་མེད་བསྟན་པ་ཡི། བྱང་ཆུབ་སེམས་དཔའ་རྣམས་དང་ཡང་། ཉན་ཐོས་རྣམས་ལ་ཕྱག་འཚལ། ངན་འགྲོ་ཐམས་ཅད་དུ་སྐྱེ་ཞིང་། མཐོ་རིས་ལམ་ནི་རབ་སྟོན་པ། ཁ་ཞེ་མེད་པར་དྲན་བགྱིད་པ། བྱང་ཆུབ་སེམས་ལ་ཕྱག་འཚལ། སེམས་ཀྱི་དབང་དུ་གྱུར་པས་ན། བདག་གིས་སྡིག་པ་ཅི་བགྱིས་པ། སངས་རྒྱས་སྤྱན་སྔར་ཕྱིན་ནས་སུ། བདག་གིས་དེ་དག་བཤགས་པར་བགྱི། བདག་ལས་རྣམ་པ་གསུམ་གང་གིས། བསོད་ནམས་ཚོགས་ནི་བསྐྱེད་པ། བདག་གིས་ཀུན་མཁྱེན་ས་བོན་ཏེ། བདག་གིས་བྱང་ཆུབ་མི་ཟད་ཤོག། ཕྱོགས་བཅུ་དག་གི་ཞིང་རྣམས་སུ། སངས་རྒྱས་མཆོད་པ་གང་བྱུང་བ། སངས་རྒྱས་མཁྱེན་པས་ཡི་རང་བ། དེ་ལ་བདག་ནི་ཡི་རང་། སྡིག་པ་ཐམས་ཅད་བཤགས་པར་བགྱི། བསོད་ནམས་ཀུན་ལ་ཡི་རང་། སངས་རྒྱས་ཀུན་ལ་ཕྱག་འཚལ་ལོ། བདག་ནི་ཡེ་ཤེས་མཆོག་ཐོབ། ཕྱོགས་བཅུ་དག་གི་ཕྱོགས་རྣམས་སུ། ས་བཅུ་དག་ལ་གནས་པ་ཡི། བྱང་ཆུབ་སེམས་དཔའ་བྱང་ཆུབ་མཆོག། འཚང་རྒྱ་བགྱིད་པར་སྐུལ་མ་འདེབས། བྱང་ཆུབ་དམ་པར་སངས་རྒྱས་ཤིང་། དེ་དང་བཅས་པའི་དུས་སུ། སྲོག་ཆགས་ཀུན་ལ་སྨན་སླད་དུ། ཆོས་ཀྱི་འཁོར་ལོ་བསྐོར་གྱུར་ཅིག། ཆོ་ངེ་ཆེན་པོའི་སྒྲ་ཡིས་ནི། སྡུག་བསྔལ་སེམས་ཅན་ཐར་གྱིས་ཤོག། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། འདོད་པའི་འདམ་དུ་བྱིང་གྱུར་ཅིང་། སྲེད་པའི་སྲིན་བུས་དམ་བཅིངས། འཆིང་བ་ཀུན་གྱིས་བཅིངས་དག་ལ། གང་ནི་མཆོག་རྣམས་གཟིགས་སུ་གསོལ། སེམས་ཀྱི་དྲི་མར་བགྱིས་པ་ལ། སངས་རྒྱས་རྣམས་ནི་མོས་མི་མཛད། སེམས་ཅན་རྣམས་ལ་བྱམས་ཐུགས་ལྡན། སྲིད་པའི་མཚོ་ལས་སྒྲོལ་བར་ཤོག། རྫོགས་པའི་སངས་རྒྱས་གང་བཞུགས་དང་། གང་དག་འདས་དང་མ་བྱོན། དེ་དག་རྗེས་སུ་བདག་སློབ་ཅིང་། བྱང་ཆུབ་སྤྱད་པ་སྤྱོད་གྱུར་ཅིག། ཕ་རོལ་ཕྱིན་དྲུག་རྫོགས་བགྱིས་ནས། འགྲོ་དྲུག་སེམས་ཅན་ཐར་གྱིས་ཤོག། མངོན་ཤེས་དྲུག་པོ་མངོན་བགྱིས་ནས། བླ་མེད་བྱང་ཆུབ་རེག་གྱུར་ཅིག། མ་སྐྱེས་པ་དང་མི་འབྱུང་དང་། རང་བཞིན་མ་མཆིས་གནས་མ་མཆིས། རྣམ་རིག་མ་མཆིས་དངོས་མ་མཆིས། སྟོང་པའི་ཆོས་ནི་རྟོགས་པར་ཤོག། སངས་རྒྱས་དྲང་སྲོང་ཆེན་པོ་ལྟར། སེམས་ཅན་མ་མཆིས་སྲོག་མ་མཆིས། གང་ཟག་མ་མཆིས་སུ་མ་མཆིས། བདག་མ་མཆིས་པའི་ཆོས་རྟོགས་ཤོག། བདག་ཅན་བདག་གིར་འཛིན་པ་ཡི། དངོས་པོ་ཀུན་ལ་མི་གནས་པར། སེམས་ཅན་ཀུན་ལ་སྨན་སླད་དུ། སེར་སྣ་མ་མཆིས་སྦྱིན་རྟོགས་ཤོག། དངོས་པོ་དངོས་པོར་མ་མཆིས་པས། བདག་གི་ལོངས་སྤྱོད་ལྷུན་གྲུབ་ཤོག། དངོས་པོ་ཐམས་ཅད་རྣམ་འཇིག་པས། སྦྱིན་པའི་ཕ་རོལ་ཕྱིན་རྫོགས་ཤོག། ཁྲིམས་མཁས་ཚུལ་ཁྲིམས་སྐྱོན་མེད་ཅིང་། ཚུལ་ཁྲིམས་རྣམ་པར་དག་དང་ལྡན། རློམ་སེམས་མེད་པའི་ཚུལ་ཁྲིམས་ཀྱིས། ཚུལ་ཁྲིམས་ཕ་རོལ་ཕྱིན་རྫོགས་ཤོག། སའམ་ཡང་ན་ཆུའང་མེད། རླུང་གི་ཁམས་ལྟར་མི་གནས་ཤིང་། བཟོད་པ་ཁྲོ་བོ་མ་མཆིས་པར། བཟོད་པའི་ཕ་རོལ་ཕྱིན་རྫོགས་ཤོག། བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཀྱིས། བརྟན་འགྲོ་ལེ་ལོ་མ་མཆིས་ཤིང་། སྟོབས་དང་ལྡན་པའི་ལུས་སེམས་ཀྱིས། བརྩོན་འགྲུས་ཕ་རོལ་ཕྱིན་རྫོགས་ཤོག། སྒྱུ་མ་ལྟ་བུའི་ཏིང་འཛིན་དང་། དཔའ་བར་འགྲོ་བའི་ཏིང་འཛིན། རྡོ་རྗེ་ལྟ་བུའི་ཏིང་འཛིན་གྱིས། བསམ་གཏན་ཕ་རོལ་ཕྱིན་རྫོགས་ཤོག། རྣམ་པར་ཐར་པའི་སྒོ་གསུམ་དང་། དུས་གསུམ་མཉམ་པ་ཉིད་དང་། རིགས་གསུམ་མངོན་སུམ་བགྱིས་པ་ཡིས། ཤེས་རབ་ཕ་རོལ་ཕྱིན་རྫོགས་ཤོག། སངས་རྒྱས་ཀུན་གྱིས་བསྔགས་པ་དང་། འོད་དང་གཟི་བརྗིད་འབར་བ། བྱང་ཆུབ་སེམས་དཔའི་བརྩོན་འགྲུས་ཀྱིས། བདག་གི་བསམ་པ་རྫོགས་གྱུར་ཅིག། དེ་ལྟར་བྱས་པ་མཆོད་བྱེད་ཅིང་། བྱམས་པ་དག་དང་ལྡན་པ་ཡིས། ཕ་རོལ་ཕྱིན་དྲུག་ཚོགས་ཀྱིས་ནི། ས་བཅུ་པོ་ལ་རབ་གནས་ཤོག། དེ་ལྟར་བགྱིས་པའི་བསོད་ནམས་དཔག་མེད་ཀྱིས། དམྱལ་བ་ཡི་དྭགས་དུད་འགྲོ་ལྷ་མ་ཡིན། མྱ་ངན་ལས་རྣམས་རྟག་ཏུ་སྤངས་བྱས་ནས། རྒྱལ་བ་བྱམས་པའི་གོ་འཕང་བརྙེས་གྱུར་ཅིག། རྒྱལ་བ་བྱམས་པ་དང་ནི་སེང་གེ་ཡིས། མ་འོངས་སངས་རྒྱས་མཛད་པ་སྟོན་པའི་ཚེ། བདག་ཀྱང་བྱང་ཆུབ་མཆོག་ལ་གནས་གྱུར་ཏེ། བླ་ན་མེད་པའི་གླུ་དབྱངས་འདོན་པར་ཤོག། དགེ་བ་འདི་ཡིས་ཚེ་རབས་ཐམས་ཅད་དུ། བདག་བློ་གཞན་ནི་བཟང་ལ་བརྟེན་པ་དང་། སེམས་ཅན་ཀུན་གྱི་སྡུག་བསྔལ་ཁུར་ཁྱེར་ནས། བྱམས་པའི་བསྟན་ལ་བྱ་བ་བྱེད་པར་ཤོག། धन्यवाद। आजको लागि यति नै। तपाईँको दिन शुभ रहोस्।